ཀེམ་ར་ནས་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སུ་དང་སུ་གཟིགས་ཀྱི་ཡོད་ན། ད་ད་ལྟ་ང་ཚོ་གི་གྲོས་ཚོགས་ཚོགས་ནས་ད་ཉི་མ་འགའ་ཤས་ཤིག་འདུག་གི་འདུག་ཉི་མ་འགའ་ཤས་ཤིག་མ་གཏོགས་ལྷག་མི་འདུག་འདི་ཡིན་དུས་སྒང་ལ་ང་རང་གིས་འདི་གོ་སྐབས་འདི་འཇུས་མ་ཐུབ་ན་ཨ་ནི་དཔེ་བསགས་བསགས་རེད་བསམ་བསམ་འདྲ་བོ་ཅིག་གི་བསམ་བློ་ཅིག་འཁོར་ནས་ཨ་ནི། སྒུག་དང་སྒུག་ནས་ཨ་ནི། ག་ཚོད་བར་དུ་སྒུག་དགོས་རེད་ལབ་ཡ་ཅིག་ཨ་ནི། ཨ་ནི། ད་མདང་དགོང་ད་རིང་གྲོས་ཚོགས་ནང་ལ་ག་རེ་བྱུང་བ་དེ། དངོས་གནས། རྒྱ་གར་ལ་ད་ཉིན་གུང་བྱས་ང་ཚོ་ཨ་རི་ལ་ཕར་དགོང་དག་ཡིན་དུས་སྒང་ལ་ར་མཚན་ལ་ད། སྒུག་ཐུབ་ཐུབ་བར་དུ་སྒུག་ཀམ་པུ་ཊར་གི་མདུན་ལ་སྒུག་ཨང་། དེ་ནས་ཕོན་དེ་ཨ་ནི་བརྙན་བརྒྱབ་ནས་ཡིན་ན་ཡང་ཉན་གྱི་ཡོད་ར། ཡིན་ན་ཡང་སོ་སོ་གི་ལས་ཀ་དང་ཨ་ནི་ད་དྲ་རྒྱ་ནང་ལ་མང་པོ་ཅིག་ཐོན་ཡོང་དུས་སྒང་ལ་ཚང་མས་ཀྱི་ཅིག་ལབ་བསྡད་དུས་སྒང་ལ་ཡང་ང་རང་གིས་ཅིག་གོ་ཡ་འདྲ་བོ་ཅིག་ཐོན་མེད་ཤོར་ན་དཔེ་བསགས་ཀྱི་རེད་བསམ་ནས་གང་ཐུབ་ཐུབ་ཚང་མ་ལ་ཉན་ཐུབ་པ་དང་ཨ་ནི་དུས་ཚོད་བཏོན་ནས་ཉན་ཐུབ་པ་གི་བློ་ཁོག་ཅིག་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ཐབས་ཤེས་ཅིག་བྱེད་ཀྱི་ཡོད། ཉན་ཐུབ་ཡག་གི་བྱེད་ཀྱི་ཡོད་དེ་ཡིན་ན་ཡང་ད་དུང་ཉན་ད་ཚར་གི་མི་འདུག་ཟེར་བ། ཉན་ཚར་གི་མི་འདུག་དེ་ཡིན་ན་ཡང་གང་ཐུབ་ཐུབ་ཚང་མ་ལ་ཉན་ནས་ཨ་ནི་ལན་འདེབས་རྒྱག་པ་དང་རྒྱབ་ཅིང་མཉམ་དུ་ཚང་མ་ལ་ཐེངས་གཅིག་ལ་ལན་འདེབས་རྒྱག་དགོས་བསམ་ན་ད་རྒྱབ་དུས་ཚོད་དེ་ལག་པ་ནས་འགྲོ་བཞག་དུས་སྒང་ལ་ད་ལྟ་ཡིན་ནའི་ང་འདར་སིག་རྒྱག་གི་འདུག་སྐད་ཆ་དེ་བཤད་དུས་ར། ཨ་ནི་དུས་ཚོད་དེ་ལག་པ་ནས་ཤོར་འགྲོ་དུས་སྒང་ལ་ཨ་ནི་གྲོས་ཚོགས་དེ་ཚར་སོང་ན་ཨ་ཁ་དཔེ་བསགས་བསགས་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་གི་སྒང་ལ་ཨ་ནི་དེ་སྲིད་ང་འདར་སིག་རྒྱག་གི་འདུག་ཨ་ནི། ད་གྲོས་ཚོགས་འདི་རྫོགས་ན་ཨ་ནི་དཔེ་བསགས་བསགས་རེད། ད་ཡང་ཟླ་བ་6་ཡང་བསྐྱར་ཅིག་སྒུག་དགོས་ཀྱི་འདུག་བསམ་ནས་མི་འདས། ཨ་ནི་སེམས་ལ་ཚོར་བ་དེ་འདྲའི་འདྲ་བོ་ཅིག་སླེབས་ནས་ཨ་ནི་ང་དཔེ་ཛ་དྲག་གི་ངང་ནས་འདི་སྐད་ཆ་དེ་ང་བཤད་ཀྱི་ཡོད། ཨ་ནི་ཁྱེད་རྣམ་པ་གང་མང་མང་ཕར་ཚུར་ཤེར་གནང་རོགས་གནང་ལབ་ཡ་ཡིན། ཐུགས་རྗེ་ཆེ་ལབ་ནས་རེད་བ། ཨ་ནི། ང་རང་འདྲ་བོ་ཅིག་ཡིན་ནའི་སྐད་ཆ་དེ་འདྲ་ཅིག་བཤད་ཡ་ལ་ལོ་མང་པོ་དེ་འདྲ་ཅིག་འགོར་བ་གི་སྐད་ཆ་གི་དྲི་བ་ཅིག་སླེབས་ཀྱི་འདུག་རེད་བ། དེ་ལ་ང་རང་གི་སྐད་མ་བརྒྱབ་པ་མེད། སྐད་སྔོན་མ་ནས་བརྒྱབ་པ་ཡིན། སྐད་དེ་གོ་མ་སོང་། ངས་ད་དེ་ལ་ད་ཁྱེད་རང་ཚོ་གི་གཟིགས་ཀྱི་རེད་དེ། དེ་ག་མང་པོ་ཅིག་ངས་བྲིས་བཞག་ཡོད། ད་ང་མ་ཀློག་ཡ་ཡིན་རོ། ཨ་ནི་མདང་དགོང་གྲོས་ཚོགས་ནང་ལ་ལྟ་དུས་སྒང་ལ་ཨ་ཅེ་རྒྱ་རི་སྒྲོལ་མ་གིས་མང་པོ་ཅིག་RC་དང་ཨེ་འདྲའི་སྐོར་ལ་མང་པོ་ཅིག་བཤད་སོང་། འདི་གང་ག་གནས་ཚུལ་དེ་ཚོ་གསར་པ་མ་རེད། ཡིན་ན་ཡང་ང་མགོ་ཚོས་ཀྱི་འདུག་ང་རང་ཚོ་གི་གྲོས་ཚོགས་ནང་ལ་ཡོད་མཁན་གྱི་ཨ་ནི་གྲོས་ཚོགས་ཀྱི་པར་ལི་མེན་མེམ་བར་གང་ག་ལོག་ལ་སྤྱི་འཐུས་ཚང་མ་ལོག་ལ་དཀའ་ངལ་ཅིག་ཡོད་པའི་གི་སྐད་ཆ་འདུག་ང་རང་ཚོ་མགོ་ཚོས་ཀྱི་འདུག་ང་ཚོ་མགོ་མ་ཚོས་པ་མ་རེད། ང་ཚོ་གི་ད་ག་ཚོ་མི་གང་ག་ལ་མཛུ་གུ་བཙུགས་ཡ་འདོད་པ་བྱས་ནས་ཨ་ནི་མཛུ་གུ་བཙུགས་ནས་འགྲོ་བསྡད་མཁན་དེ་འདྲའི་ང་ཚོའི་མེད། ཁྱེད་རང་ཚོ་གི་ཡར་ལ་ཕར་ཅིག་ཡར་ཅིག་ཞུ་དུས་སྒང་ལ་མར་ལ་རྒྱུ་འབྲས་ཡང་མིན་ན་གནས་ཚུལ་རྒྱུ་མཚན་དང་ཡོད་པ་ཡིན་ན་ཨ་ནི་ཡག་པོ་འདུག་བ། གོ་ན་གོ་མ་སོང་ད་བོ་བྱེད་དུས་སྒང་ལ་ཨ་ནི་ང་ཚོ་བློ་ཕམ་ཞེ་པོ་ཅིག་ཆགས་ཀྱི་འདུག་ལབ་ནས་འོ་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ཚད་ཀྱི་མ་རེད། ད་མདང་དགོང་དགོང་དག་མཚན་ལ་ང་ཚོ་སྔས་སྒང་ལ་མོ་བཱིལ་འདི་བཞག་ནས་ཉན་གིན་ཉན་གིན་ལ། གཉིད་ཚོགས་ལ་ཤོར་ནས་ད་ནངས་ཞོགས་ཀས་ལངས་ནས་གསུམ་པ་གང་ཐུབ་ཐུབ་ཉན་ཡ་བྱེད་ཡིན་ཏེ་མཚམས་མཚམས་སེམས་ལ་དཀའ་ངལ་ཡོད་ཙང་སྐད་ཆ་མང་ཆེ་མགོ་གི་སྒང་ནས་འགྲོ་བཞག་གི་འདུག་མགོ་སྒང་ནས་འགྲོ་བཞག་གི་འདུག་ག་ཚོད་གོ་བསམ་ན་ད་ཐུབ་བསྟན་རྒྱ་མཚོ་ལགས་ལ་ནི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ཁོ་རང་གི་ཅིག་གསུང་རྒྱུ་དེ་ངས་ད་ལྟ་ཡང་ཊི་ཝི་ནང་ལ་འགྲོ་དེ། ཡ་གཅིག་ཞུ། ཡ་གཅིག་ཕོར་ཝར་རི་ཝའིན་བྱས། ཡང་བསྐྱར་ཉན། ཡང་གཅིག་རི་ཝའིན་བྱས། ཡང་བསྐྱར་ཉན། མང་པོ་ཅིག་ཉན་པ་ཡིན་རེད་བ། དེ་འདྲའི་བྱས་ནས་དུས་ཚོད་འདུག་ཟ་འགྲོ་གི་འདུག་ཡིན་ནའི་དེ་ལ་དཔག་པའི་གི་ཨ་ནི་ང་རང་གི་གང་ལྟར་ཡི་གེ་ཁ་ཤས་ཤིག་དེ་བྲིས་ཡོད། དེ་ང་མར་ཀློག་ཡ་ཡིན་ལབ་ནས་རེད་བ། ད་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ག་རེ་གསུང་གི་འདུག་ལབ་ན། དམིགས་བསལ་གྱི་ཕྱི་རྒྱལ་ནང་ལ་ཡོད་པའི་གི་བོད་པ་ཚོ་ལ་ཡིན། ཨ་ནི་ཁོ་རང་ཚོ་ཕྱི་རྒྱལ་ལ་སླེབས་སོང་ན་ཨ་ནི་ལྷ་རི་ཁ་ས། ཕྱི་རྒྱལ་ལ་སླེབས་དུས་སྒང་ལ་ཨ་ནི་ཞིང་ཁམས་ལ་སླེབས་པའི་གི་ཚོར་བ་ནང་བཞིན་ཅིག་དེ་འདྲས་ཅིག་འཁྱེར་ནས་བསྡད་དུས་སྒང་ལ་ཨ་ནི་ད་ཁོ་རང་གི་སྐད་ཆ་དེ་ཚོ་ཁ་ཤས་ཅིག་མར་སྐྱོར་གི་ཡིན། ཨ་ནི་ཞིང་ཁམས་ལ་སླེབས་པ་ནང་བཞིན་གྱི་ཨ་ནི་དཀའ་ངལ་དེ་ཡིན་པ་ཡིན་ནའི་ད་ལྟ་རང་སེལ་དགོས་ཡོད་ལབ་ཡ་འདྲ་བོ་དང་གཅིག་བྱས། ཨ་ནི་དྲ་ལམ་ནང་ནས་དོན་ངན་དེ་ཚོ་ལ་ནི་ཁོང་རང་དེ་འདྲས་གཅིག་གསུངས་སོང་། ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་ཡིན་གཅིག་མིན་གཅིག་འདུག་དགོས་ཡ་དང་ཨ་ནི་མི་འགྲོ་ས་ལ་འགྲོ་དགོས་ངེས་དང་དཔྱ་དེབ་ལག་ངེས་སྡུག་བསྔལ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་སྐད་ཆ་དེ་འདྲ་བཤད་ཆོག་པ་དང་ཨ་ནི་མི་འགྲོ་ས་ལ་འགྲོ་ངེས་ཅིག་ཡིན་པ་ཡིན་ན་ད་ང་ཚོ་འདི་གང་ག་ལ་ང་ལན་འདེབས་ཅིག་རྒྱག་ཡ་ཡིན་ཡང་ད་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བེད་སྤྱོད་བཏང་ནས་རེད་བ། ཨ་ནི་སེམས་ལ་ཚོར་བ་ཡོད་བྱེད་ཀྱི་ཡོད་ན། ཨ་ནི་ད་རིང་མི་ཚད་ལྡན་ཅིག་ རེད་འདུག་མི་འདུག་རེད་བ། ཁ་ནས་བཤད་པ་ནང་བཞིན་གྱི་ལག་ལེན་ངས་ཀྱིས་བཏང་གི་འདུག་མི་འདུག་ལབ་ནས་སོ་སོ་ལ་དྲི་བ་བསྐུར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ལབ་དུས་སྒང་ལ་རེད་བ། ང་རང་འདྲ་བོ་ཅིག་ཡིན་ནའི་ད་ཧིན་དི་སྐད་ལ་མ་སོང་ན་ལབ་ཀྱི་འདུག वजूद ལབ་ཀྱི་འདུག वजूद हिल गया། वजूद हिल गया ལབ་ཡ་ཡིན་རེད་བ། ད་འདི་ལ་ངས་ཀྱི་ལན་འདེབས་དེ་ག་རེ་ཡོད་ལབ་ན་རེད་བ། ནི་དཔྱ་ཁྲལ་ལབ་དེ་སྡུག་གི་ཡོད་སྡུག་གི་ཡོད་ལབ་ནས་ད་ཁ་དེ་འདྲ་གཞོན་སྐྱེས་ཅིག་གིས་འདི་སྐད་ཆ་ཅིག་བཤད་སོང་བསམ། གཞོན་སྐྱེས་ཡིན་ན་སུ་ཡིན་ན་རེད་བ། སྤྱི་འཐུས་ནང་གི་གཅིག་གིས་ཡང་འདི་ཡས་གསུངས་སོང་། ཨ་ནི་ང་ཚོས་དཔྱ་ཁྲལ་ལབ་དེ་ཡར་བསྡུ་དགོས་རེད་བསྡུ་དགོས་རེད་ལབ་ཡ་འདི་ལ། འདི་ལས་ཚབ་ལ་ང་ཚོས་ཀྱི་ཨ་ནི་དཔྱ་ཁྲལ་ལབ་དེ་བསྡུ་ཡ་གི་སྒང་ལ་ཨ་ནི་མི་མང་དང་ཨ་ནི་ཡིད་ཆེས་སྐྱེ་དགོས་ཡ་དང་ཨ་ནི་དཔྱ་ཁྲལ་ལབ་དེ་བསྡུ་ཡ་ལ་སེམས་ཤུགས་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་མཐོང་གི་འདུག་ལབ་ནས་དེ་འདྲ་འདྲ་བོ་ཅིག་ལབ་སོང་བསམ་སོང་། ད་ང་ནོར་བ་ཡིན་ན་གང་ཤེས་རེད་བ། ད་ང་རང་ཡང་སེམས་ལ་དེ་འདྲ་བསམ་བསྡད་ཡིན་པ་ཙམ་གྱིས་ཨ་ནི་ང་རང་གི་ཡང་སེམས་ག་རེ་ཟ་ཨེ་འདྲ་གོ་བ་ཡིན་ན་ནི་གང་ཤེས་རེད་བ། འདི་ཡིན་ཙང་ཨ་ནི་འདི་ལ། ཨ་ནི་ད་ལྟ་འདི་ག་ཚིག་གི་མ་རེད། ཁོ་རང་གི་ག་རེ་ཅིག་ལབ་སོང་ལབ་ན་རེད་བ། དྲ་རྒྱ་ནང་ལ་ཐོན་ནས་ཨ་ནི་བཤད་བསྡད་མཁན་ཅིག་ཨ་ནི་སྤྱི་ཚོགས་ནང་ལ་བཤད་བསྡད་མཁན་ཅིག་ད་འདི་ང་ལ་ལབ་ཡིན་ས་མ་རེད། ཕལ་ཆེར་མི་གཞན་པ་ཅིག་ལབ་ཡིན་ས་རེད་དེ། ཨ་ནི་བཤད་བསྡད་མཁན་སྤྱི་ཚོགས་ནང་ལ་ཨ་ནི་དཀྲུག་མཁན་ལ་ངོས་འཛིན་གྱི་ཡོད་ལབ་ནས་རེད་བ། ཨ་ནི་དྲང་པོ་བཤད་པ་ཡིན་ན་ངས་དྲ་ལམ་སྒང་ལ་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་དྲ་ལམ་སྒང་ལ་ཐོན་པའི་གི་ཨ་ནི་འདི། གོ་ངེས། སྐད་ཆ་གོ་ངེས་མེད་ཙང་ད་འུ་ཐུག་ནས་ཨ་ནི་ཁ་ཚིག་ལམ་ཁ་སྒང་ལ་ཐོན་པ་ཡིན། ད་རིང་དེ་འདྲ་ག་བ་ལ་ཞུ་བ་རྒྱག་དགོས་ས་ལ་ཞུ་བ་བརྒྱབ་ནས་གོ་ངེས་མེད་ཙང་ལམ་ཁ་སྒང་ལ་ཐོན་པ་ཡིན། ས་ཁྲ་སྒང་ལ་ཐོན་པ་ཡིན། ད་ག་ནང་བཞིན་གྱི་ང་རང་ད་དྲ་རྒྱ་ནང་ལོགས་ལ་སྐད་རྒྱག་པ་དེ་བརྒྱབ་ནས་འགྲོ་བསྡད་ཡོད་ལབ་ནས་དེ་ཅིག་ལབ་ཡ་ཡིན་རོ། ད་ཕྱི་ལ་ཐོན་ནས་སྐད་རྒྱག་པ་དང་ད་ལྟ་དང་ད་ལྟ་དྲ་ལམ་ནང་ལ་ཐོན་ནས་འབོད་སྐུལ་ཞུ་དང་ཞུ་བཞིན་པ་ཡིན། རྒྱུ་མཚན་འདི་ང་ཚོ་རེ་རེ་གཉིས་གཉིས་ཀྱིས་ཨ་ནི་སྐད་གོ་སྐད་མ་གོ་ཙམ་ཨ་ནི་ལམ་ལ་ཐོན། དྲ་རྒྱ་ལ་ཐོན། ཨ་ནི་དྲ་རྒྱ་ལ་ཐོན་ཡ་འདི་གས་ཨ་ནི་མ་ཐོན་རང་ཐོན་བྱུང་སོང་། མ་བྱེད་རང་བྱེད་བྱུང་སོང་མ་གཏོགས་ང་ཚོ་དེ་འདྲའི་འགའ་དྲག་ནས་ཨེ་འདྲ་བྱས་མེད། ད་ལྟ་བར་དུ་ཨ་ནི་ཁྱེད་རང་ཚོ་གི་གཟིགས་དང་རོ། ཁུ་སིམ་པོ་འཇམ་སིང་ངེ་ངོ་ནས་ང་ད་ལྟ་བར་དུ་བསྡད་པ་ཡིན་ལབ་འདི་ཅིག་ལབ་ཡ་ཡིན་རོ། ཨ་ནི་ང་རང་འདྲ་བོ་ཅིག་ཡིན་ནའི་འགན་མ་འཁྱེར་བ་དང་ཨ་ནི་ལེན་མཁན་དང་འགན་དང་ལེན་མཁན་མ་འཁྱེར་བ་མེད་པ་དང་ཨ་ནི་རྒྱུ་དག་མེད་མཁན་ཅིག་མེད། ང་རང་རྒྱུ་དག་མེད་མཁན་ཅིག་མེད་རེད་བ། ད་དུང་ཡིན་ན་ཡང་སྤྱི་ཚོགས་ལ་ཕན་པ་བསམ་བློ་བཏང་བ་མ་ཟད། ལས་འགུལ་ཡང་སྤེལ་མྱོང་། ངས་སྔོན་མ་ནས་ལས་འགུལ་ཡང་སྤེལ་མྱོང་། སེམས་ལ་བསམ་བློ་བཏང་ནས་ཁ་གིས་གཅིག་པོ་བཤད་བཞག་པ་མ་ཟད་ངས་ང་རང་གི་ལག་ལེན་བསྟར་ནས་ཨ་ནི་ལས་འགུལ་ཡང་སྤེལ་མྱོང་ད། སྔོན་མ། འདི་ངས་པཱས་ཀྱི་སྐད་ཆ་བཤད་ཀྱི་ཡོད། ད་ལྟ་ང་སྐད་ཆ་བཤད་ཀྱི་མེད། པཱས་ལ་ངས་བྱེད་མྱོང་ཟེར་བ། ད་དུང་ཡིན་ན་མི་འདས། རྒྱུ་ད་འདི་གང་ག་དུས་དང་རྒྱུ་དཔལ་འབྱོར་དང་རྒྱབ་སྐྱོར་ལ་སོགས་པ་མེད་པའི་རྐྱེན་གྱིས་ལས་འགུལ་མང་པོ་ལ་བར་ཆད་དང་ལས་འགུལ་ཆ་ཚང་པ་མ་བྱུང་སོང་ཟེར་བ། ཨ་ནི་ཚོགས་པ་དང་སློབ་གྲྭ་ཁག་ཡིན་ན་ཡང་སོ་སོར་ཚོགས་པ་དང་སློབ་གྲྭ་ཁག་དང་གཞིས་ཆགས་ཁག་ནས་མེད་པའི་རྐྱེན་གྱིས་ཨ་ནི་སྐད་ཤུགས་དང་ལས་ཀ་ལ་མཉམ་ཞུགས་ལ་རྒྱབ་སྐྱོར་མ་རག་པ་དང་ཨ་ནི་འདི་དང་འདྲ་པོ་ད་ང་རང་2008ཀྱི་སྐད་ཆ་ཡིན་པ་ཡིན་ན་རེད། 2008ལ་ང་སྐད་འབོད་རྒྱག་ག་འགྲོ་བའི་གི་སྐད་ཆ་གི་སྒང་ལ་ཡིན་པ་ཡིན་ན་རེད། དེ་ཚོ་འདྲ་པོ་གནས་སྟངས་མང་པོ་ཅིག་ལ་ཨ་ནི་མ་ཁོག་ནས་མ་ཁོག་ནས་ཨ་ནི་མང་པོ་ལ་མཐོ་དམན་ཤོར་བ་རྐྱེན་གྱིས། འདི་ཚོ་གང་ག་ལ་མཐོ་དམན་ཤོར་བ་རྐྱེན་གྱིས། ད་ལྟ་སྤྱི་ཚོགས་ནང་ལ་དྲ་རྒྱ་ནང་དྲི་བ་མང་པོ་བསྐུར་གྱི་འདུག་བ། ང་ལ་ད་ལྟ་བར་དུ་ག་རེ་བྱས་ནས་མ་ལབ་པ་ཡིན། ད་ལྟ་ད་སྐད་ག་རེ་བྱས་ནས་རྒྱག་གི་ཡོད། ད་ལྟ་ག་རེ་བྱས་ནས་ད་ལྟ་རང་ག་རེ་བྱས་ནས། ཨ་ནི་ད་ལྟ་ཁོ་རང་སྤྱི་འཐུས་ཀྱི་ཨ་ནི་སི་པི་ཀར་ཆགས་དུས་སྒང་ལ་སྐད་ག་རེ་བྱས་ནས་རྒྱག་མེད། ཨ་ནི་ཨ་ཅཱརྱ་འདྲ་པོ་མི་དེ་ཚོ་ཨ་ནི་ཁོ་རང་ཚོ་ལ་ཨ་ནི་political power background ཞེ་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་དཔེ་ཞེད་སྣང་ཚ་པོ་རེད། དེ་ཚོ་ཚང་མ་དང་པོ་ནས་སྤྱི་འཐུས་ཡར་ལངས་ཡག་གི་སྔོན་ནས་ཁྱེད་རང་ཚོ་གི་གནས་ཚུལ་དེ་ཚོ་ཡག་པོ་བྱས་ནས་ར་དོ་སྣང་བྱས་ཡོད་པ་ཡིན་ན་ད་རིང་གནས་ཚུལ་འདི་ལ་འཁེལ་གི་མ་རེད་བ་ལབ་ནས་ངས་ཀྱི་འདི་ཅིག་ལབ་ཡ་ཡིན་ར། ང་རང་ཚོ་གི་གྲོས་ཚོགས་ནང་ལ་ཡོད་མཁན་ད་ང་རང་ཚོ་གི་གཅིག་པུ་མ་རེད། ག་བ་ལ་སྤྱི་ཚོགས་ག་བ་ལ་ཡིན་པ་ཡིན་ན་རེད། ལུང་པ་ག་བ་ལ་ཡིན་ན་རེད། དེ་འདྲའི་གྲོས་ཚོགས་ནང་གི་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨོ་ཕི་ཤལ་དེ་འདྲའི་སྒང་ལ་ཨ་ནི་ཡ་དམ་འབུལ་བྱེད་དུས་སྒང་ལ་ཁྱེད་རང་ཚོའི་གི་རྒྱབ་གནས་དང་ཨ་ནི་རྒྱབ་ལྗོངས་དེ་ཚོ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་གི་ང་རང་གི་ཚོར་བ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་དེ་མ་བྱས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གི་མི་མང་དང་ཨ་ནི་ད་ཆོས་ལ་མ་ཚད་ན་དམ་ཚིག་འདྲ་བོ་ཅིག་འཁྲུག་གི་འདུག་ལབ་ནི། ཨ་ནི་ཡིད་ཆེས་འདྲ་བོ་ཅིག་ཡིན་ན་བརླག་འགྲོ་གི་འདུག་ལབ་ནི། འོང་འདི་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོ་འདི་འདྲའི་བྱས་ནས་ཐུག་དགོས་ཡ་དེ་རྒྱུ་མཚན་འདི་འདྲའི་ཅིག་ལ་ཁེལ་བ་རེད། ད་འདི་བྱས་ནས་ད་མ་འོངས་པ་ལ་ཡིན་པ་ཡིན་ན་ཨེ་འདྲ་ལ་ཐུགས་སྨོན་མ་ཤོར་བ་བྱེད་རོགས་བྱེད་ལབ་ནི་རེད་བ། ཨ་ནི་སྤྱི་ཚོགས་ནང་ལ་ཚོགས་པ་ཚོགས་གཙོ་ཁག་མང་པོ་ཡོད་ཀྱང་པེ་ཤག་བསྡུ་རུབ་དང་གཞས་དང་ཞབས་བྲོ་འཁྲབ་པ་མ་ཟད་རིགས་དང་རིག་གཞུང་སྒང་ལ་ཕན་པའི་གི་བྱས་དང་བྱེད་བཞིན་འདུག་ཡིན་ནའི་སྤྱི་པའི་གི་དཀའ་ངལ་དང་དེ་ལ་འཐབ་རྩོད་དང་བདག་པོ་མེད་པ་དང་གཡོ་སྒྱུ་ཀྱང་བྱས་པའི་རྐྱེན་གྱིས་སྤྱི་ཚོགས་ནང་གི་གནས་དེ་འདྲ་བ་ལྷག་འགྲོ་གི་འདུག་ར། ཨ་ནི་དཔེར་ན་ཆ་བཞག་ན་ཁ་ཤས་ལ་ཨ་ནི་དེ་འདྲ་དེ་འདྲ་ཅིག་ལབ་དུས་སྒང་ལ་ཨོ་འདི་འདྲ་བོ་དེ་ང་ཚོ་བྱེད་ཀྱི་མ་རེད། ཨོ་འདི་འདྲ་བོ་དེ་ང་ཚོ་ཁར་གཅིག་ལ་བབ་ཀྱི་མི་འདུག་གནས་ཀྱི་མི་འདུག་ལབ་མཁན་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གི་ཨ་ནི་རྐྱེན་མང་པོ་ཅིག་ལ་ཟུག་ནས་ཨ་ནི་དེ་འདྲའི་ཆགས་ཀྱི་འདུག་རེད་བ། ཨ་ནི་ད་ལྟ་ད་ད་རིང་ཡིན་ནའི་མི་འདས་ད་ངེད་ཀྱི་འདི་འབོད་རྒྱུ་ཡིན། ད་ད་རིང་ཡིན་ནའི་མི་འདས་གྲོས་ཚོགས་ནང་ལ་ཡོད་པའི་གི་སྤྱི་འཐུས་ཁྱེད་རྣམ་པ་གི་སུ་དང་སུ་ཡིན་ན་ཡང་འགན་འཁྱེར་བའི་རྣམ་པ་བཏོན་ནས་དཔེ་མཛོད་དང་པོ་ཁྱེད་རྣམས་ཀྱི་མིག་དཔེ་འགོ་ཁྲིད་གནང་རོགས་གནང་ར། ཁྱེད་རང་ཚོ་གི་དཔེ་མཛོད་བྱས་ནས་ད་འགོ་ཁྲིད་བྱེད་རོགས་གྱིས་ར། མི་མང་གི་སྐུ་ཚབ་ཡིན་པའི་སྒོ་ནས་མི་མང་གི་སྐུ་ཚབ་ཡིན་པའི་ངོ་འཁྱེར་ནས་ཨ་ནི་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་ཙམ་མ་ཡིན་པ་ར། མི་རེ་རེ་གཉིས་གཉིས་ལ་མཛུ་གུ་བཙུགས་མི་དགོས་པ་ར། ཨ་ནི་ཁྱེད་རང་ཚོ་ནང་ནས་དགོངས་པ་ཞུ་དགོས་ན་ཞུ་རོགས་གྱིས། ནོར་འཁྲུལ་ཁས་ལེན་དགོས་ཡོད་ན་ཁས་ལེན་རོགས་གྱིས་ར། ཨ་ནི་ཕར་ལ་མཛུ་གུ་རྐྱང་བཙུགས་དེ་ར། ཕར་ལ་མཛུ་གུ་རྐྱང་བཙུགས་ནས་མང་པོ་ཅིག་ལ་མཐོང་ཆུང་འགྲོ་བ་དང་། ང་རང་ཡིན་ན་ཡང་དགྲ་མང་པོ་བཟོ་དགོས་པ་དང་། ཨ་ནི་བདེན་པ་བཤད་པ་ལ་ཉེས་པ་དང་ཆེ་མཐོང་མང་པོ་ཅིག་རྒྱག་མི་དགོས་པ་ཅིག་ཁྱེད་རང་ཚོ་གིས་གཟིགས་རོགས་གྱིས་ར། དེ་དང་མཉམ་དུ་ང་ཚོ་ད་བུད་མེད་ཀྱི་དཀའ་ངལ་ཅིག་འདི་ལ་ཡང་བདག་པོ་ཡང་རྒྱབ་རོགས་གྱིས་ལབ་ངས་འདི་ཁྱེད་རང་ཚོ་ལ་འབོད་སྐུལ་ཞུ་ཡ་ཡིན། འདི་དེ་ཡང་ད་གྲོས་ཚོགས་ནང་འགྲོ་བསྡད་པའི་གི་ཨ་ནི་སྤྱི་འཐུས་རྣམ་པ་ལ་ཨ་ནི་ངེད་ཀྱི་འབོད་སྐུལ་ཅིག་ཡིན། འདི་ཁྱེད་རང་ཚོ་ད་ཉན་བསྡད་མཁན་དེ་ཚོ་སུ་དང་སུ་ཡིན་ནའི་ཕར་འདུག་སེ་རྒྱག་རོགས་གྱིས། ང་ད་ལྟ་ཡིན་ནའི་འདར་སིག་རྒྱག་གི་འདུག་ང་རང་ད་ཁ་ཚིག་ཁྱེད་རང་ཚོ་གི་ལབ་གི་འདུག་བ། བོད་དང་སྐད་རིགས་ལ་ག་རེ་ཟ། མཐའ་མའི་ཤོག་གི་འདུག་ལབ་ནི། ད་དེ་གཟིགས་དང་། ངེད་ཀྱི་བོད་ཡིག་ག་ཚོད་བྲིས་དང་ག་ཚོད་བྲིས་མིན་དང་རོ། ཨ་ནི་འདི་བྱས་ནས་ངས་ལབ་ཀྱི་ཡོད། སུ་དང་སུ་མོ་གོ་ཨུ་ཚུགས་བྱ་ཡ་མེད་རེད། བྱེད་མཁན་ཅིག་ཡིན་ན་ག་འདྲས་ཡིན་ནའི་བྱེད་ཀྱི་རེད་དེ། ཁྱེད་རང་ཚོ་ཕ་གིར་བསྡད་བཞག་མཁན་དེ་ཚོ་གི་མིག་དཔེ་ཡག་པོ་ཅིག་སྟོན་རོགས་བྱེད་དང་། ང་ཚོ་ཡིན་ག་རེད་རོ། ད་ངེད་ཀྱི་ལབ་ཡ་དེ་གྲོས་ཚོགས་ནང་གི་རྐྱང་རྐྱང་ལ་མཛུབ་གུ་བཙུགས་གི་མེད། ངེད་ཀྱི་མི་མང་ཚོ་ལ་ཡང་ངེད་ཀྱི་འབོད་སྐུལ་ཡིན། སྐུ་མཁྱེན། ང་ཚོ་གི་སྐད་ཆ་འདི་ལ་བདག་པོ་རྒྱག་རོགས་གྱིས་རོ། ཨ་ནི་དང་པོ་ནས་ཕྱིན་ནས་ང་ཨ་ཅེ་རྒྱ་རི་སྒྲོལ་མ་མོ་རང་རང་གི་པོ་ཟི་ཤིན་ལ་བལྟས་པ་ཡིན་ནའི་ང་རང་མིག་ཆུ་ཤོར་ཡ་འདྲ་བོ་ཅིག་དངོས་གནས་དཀའ་ངལ་ཞེ་པོ་ཅིག་འདུག་ག་ཅི་ལབ་ན། དྲ་རྒྱ་ནང་བཤད་བསྡད་མཁན་དེ་ཚོ་གི་དངོས་གནས་བཤད་དྲགས་ནས་ཁོ་རང་ཚོ་ལ་ཡིན་ནའི་འགུལ་སྐྱོད་རྒྱག་ཡ་དང་སྐད་ཆ་བཤད་ཡ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་རོ། འདི་ཡིན་ཙང་ཨ་ནི་ང་རང་ཚོ་ཡིན་ནའི་རོ། ཁ་གིས་བཤད་བསྡད་པ་ལ་མི་མང་ཚོ་ལ་ཁ་གིས་བཤད་བསྡད་པ་ལ་སོ་སོ་གིས་ལག་ལེན་ཅིག་བསྟར་རོགས་གྱིས། ཨ་ནི་གྲོས་ཚོགས་ནང་ལ་ཡོད་པའི་དེ་ཚོས་ཞེད་སྣང་དང་འཚེར་སྣང་མེད་པ་བྱས་ནས་ད་ག་ལབ་དགོས་རེད། སྐད་ཆ་ལ་གནས་ནས་མི་འདས། སུ་དང་སུ་ལ་ནོར་འཁྲུལ་འདུག་ན་ནོར་འཁྲུལ་འདུག་ལབ་ནས་ལབ་རོགས་གྱིས། ཨེ་འདྲས་ཁུམ་དགོས་ཡ་ད་དེ་འདྲས་མི་འདུག་ལབ་ནས་རོ། ག་ལབ་ན་ཁོ་རང་ཚོ་ཚང་མ་ང་ཚོའི་མི་མང་གི་སྐུ་ཚབ་རོ། སྐུ་ཚབ་ཡིན་དུས་ག་ལ་སྐུ་ཚབ་ཡས་དེ་འདྲས་བྱས་ནས་ཨ་ནི་མི་མང་གི་སྐུ་ཚབ་ཡིན་རྒྱུ་དེ་ཚོས་ཨ་ནི་ཁོ་རང་ཚོ་དཀའ་ངལ་འདི་འདྲས་ཅིག་ལ་ཡོད་པ་ཡིན་ན་ཨ་ནི་དངོས་གནས་ང་ཚོའི་གི་བོད་དོན་སྐོར་ལ་ག་པར་སླེབས་ས་རེད་ལབ་ནས་བསམ་བློ་བཏང་ཡ་ཅིག་ཆགས་ཀྱི་འདུག་འདི་སྐུ་མཁྱེན་ཁྱེད་རང་ཚོ་གི་ཐུགས་རྗེ་གཟིགས་རོགས་གྱིས། ད་ག་རང་གཅིག་པོ་ང་བཤད་ག་སླེབས་ཡིན། ང་ཞོགས་ཀས་ནས་ཞོགས་ཇ་ཡ་ཟ་མི་ཨ་ནི་བསམ་བློ་ད་ག་རང་བཏང་ནས་སྐད་ཆ་འདི་བཤད་བསྡད་ཡོད། སྐུ་མཁྱེན་ཁྱེད་རང་ཚོ་གི་ཐུགས་རྗེ་གཟིགས་རོགས་གྱིས་ཚང་མ་ལོ་ལ། ཐུགས་རྗེ་གཟིགས་རོགས་བྱེད། དེ་གང་མང་མང་བཀྲམ་རོགས་བྱེད་ཨ་ལབ་ནས་ལབ་ཡ་ཡིན། ང་རང་ཚོ་གི་སྐྱེ་དམན་བུ་མོ་གི་དཀའ་ངལ་དེ་ཡིན་གཅིག་མིན་གཅིག་བདག་པོ་སྤྲད་དགོས་ཀྱི་འདུག་ལབ་ནས་འོ་འདི་ཅིག་ལབ་ཡ་ཡིན། ད་ད་ལྟ་གྲོས་ཚོགས་ནང་ལ་ཡོད་མཁན་ཁོ་རང་ཚོ་ནང་ལོགས་ངས་མི་ཁ་ཚིག་མིང་ཁ་ཤས་ཅིག་བཏོན་པ་ཡིན། རེ་རེ་གཉིས་གཉིས་ལ་མཛུབ་གུ་བཙུགས་པ་ཡིན་ན་ཁོ་རང་ཚོ་ཚང་མ་ལ་མི་མང་དཀྱིལ་མ་ལ་སྤྱི་ཚོགས་ནང་ལོགས་ལ་ནག་པོ་ཆགས་པ་མ་ཟད། གཡས་དང་གཡོན་ལ་གཡོན་ལ་ཡོད་རྒྱུ་དེ་ཚོ་སྤྱི་འཐུས་དེ་ཚོ་ལ་མཐོང་ཆུང་བྱས་པ་ནང་བཞིན་ཅིག་ཆགས་ཀྱི་འདུག་སྟེ། ང་ཚོ་གི་མཛུབ་གུ་བཙུགས་མ་དགོས་པ་བྱས་ནས་ཁོ་རང་ཚོ་གི་དགོངས་པ་ཞུ་དགོས་ན་ཞུ་རོགས་གྱིས། ཁོ་རང་ཚོ་གི་ཨ་ནི་ནོར་འཁྲུལ་ཡོད་པ་ཡིན་ན་ནོར་འཁྲུལ་ཡོད་ཁས་ལེན་ནས་ཨ་ནི་དེ་ལ་ག་འདྲས་ཅིག་བྱེད་དགོས་འདུག་ཨ་ནི་ག་ལབ་དགོས་རེད། དེ་ལ་ག་འདྲས་བྱས་ནས་ད། ངེད་ཀྱི་ཚིག་དེ་ད་ལྟ་རག་མ་སོང་། ད་དེ་འདྲས་རང་རེད། ང་ཚོ་སྤྱི་ཚོགས་ནང་ལ་འགྲོ་མ་བསྡད་དུས་སྒང་ལ་ཨ་ནི་ག་ལེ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 ་བྱས་ནས་བོད་སྐད་འདུག་ལྷག་འགྲོ་གི་ཡོད་རེད། བརྗེད་འགྲོ་གི་ཡོད་རེད། ད་ང་འདྲ་བོ་ཅིག་ཡིན་ན་2000རྐྱེན་གྱིས་བྱས་ནས་ད་ལྟ་བར་དུ་ང་རང་སྤྱི་ཚོགས་ནང་ལ་འགྲོ་མེད། ད་ཅི་འདི་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ཁོ་རང་གིས་གསུངས་པ་ཡིན་ན་ར། སྤྱི་ཚོགས་ནང་ལ་མི་འགྲོ་ས་ལ་མ་འགྲོ་མཁན་ལབ་དུས་སྒང་ལ་ང་འདྲ་བོ་ཅིག་ན་ག་འདྲས་བྱས་ནས་འགྲོ་དགོས་རེད། ཨ་ལས་དང་པོ་བུད་མེད་ཚོགས་པ་གི་ཚོགས་གཙོ་ཨེན་ཇི་ཆོས་སྒྲོན་མོ་རང་ལབ་ཡ་མི་དེ་མི་མང་དཀྱིལ་མ་ལ་རྡུང་བཞག་དེ་འདྲས་ཡིན་དུས་སྒང་ལ་ང་འདྲ་བོ་ཅིག་ཡིན་ན་སྲོག་ལ་ཉེན་ཁ་འདུག་ཨ། ག་འདྲས་འགྲོ་དགོས་རེད། མི་འགྲོ་ས་ལ་ག་འདྲས་འགྲོ་དགོས་རེད། ཁྱོད་རང་ཚོ་གིས་ངའི་སྐད་ཆ་དེ་བདག་པོ་སྤྲད་ནས་གཙང་མ་ཅིག་བཟོས་པ་ཡིན་པ་ཡིན་ན་ཡང་ང་ཚོ་འགྲོ་ཆོག་ཡ་དང་འགྲོ་ལོ་ལེ་ཡོང་གི་རེད་ཨ། ད་དེ་འགྲོ་ས་མེད་པ་དེ་ཆགས་ཀྱི་འདུག་བ། དེ་བྱས་ནས་སྐད་ཆ་ཆུང་ཆུང་ག་ཚོད་ཅིག་ཡིན་པ་ཡིན་ན་ལས་དེ་འདྲའི་གནས་སྟངས་སྒང་ལ་བབས་དུས་སྒང་ལ་དངོས་གནས་སྒང་གི་བདག་པོ་སྤྲད་ནས་ང་ཚོའི་མི་ཡིན། འདི་ལ་སྐྱོན་ཡོད་ན་སྐྱོན་འདུག་སྐྱོན་མེད་ན་སྐྱོན་མི་འདུག་ལབ་ནས་གཙང་མ་དེ་གསལ་བཤད་ཅིག་བྱེད་རོགས་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་རང་ཡིན་ན་2008ལ་རྒྱ་མི་སོ་པ་རེད་ལབ་འགྲོ་དང་ཨ་ནི་སྐད་འབོད་བརྒྱབ་ནས་ནོར་འཁྲུལ་བྱུང་ཤག་ལབ་འགྲོ་དང་དེ་ང་དཔེ་བློ་ཕམ་གྱི་འདུག་དེ་ཁྱེད་རང་ཚོ་གི་གཙང་མ་ཡིན་གཅིག་མིན་གཅིག་བཟོ་རོགས་བྱེད་ལབ་ནས་ངས་འུ་འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། གང་མང་མང་བཀྲམ་རོགས་བྱེད།